རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ལྟ་ང་ཚོ་སྤྱི་འཐུས་ནང་མོལ་གྱི་ཚོགས་འདུ་གི་མཐའ་མའི་གྲུབ་དོན་དེ་རྣམ་པ་ཚོ་ལ་དེ་རིང་འདི་ཁོང་ངེད་གཉིས་ཀྱི་ཚབ་བྱས་ནས་གཙོ་སྐྱོང་པ་ཡིན་པའི་ཆ་ནས་གསར་འགོད་ལྷན་ཚོགས་དང་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡ་ཡིན། གསར་འགོད་གསལ་བསྒྲགས། སྐབས་17པའི་སྤྱི་འཐུས་རྣམ་པའི་དམ་བཅའ་འབུལ་ཕྱོགས་ཀྱི་རྙོག་གླེང་དང་། ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱེད་མ་ཐུབ་པར་བརྟེན་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དུ་དཀའ་རྙོག་མང་དག་ཅིག་འཕྲད་ཡོད་པ་དང་། ད་ལན་ཕྱི་ཟླ་9པའི་ཚེས་27ནས་29བར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ནང་མོལ་ཚོགས་འདུ་ཞིག་འཚོགས་ནས་ཐག་གཅོད་གང་གནང་དང་གནང་ཡོད་མེད། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བསྐྱར་གསོ་མ་ཐུབ་པར་ཟླ་4ལ་ཉེ་བས། འདི་མུར་གནས་ན་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ཀྱང་སེམས་འཚབ་ཀྱི་རང་བཞིན་དུ་འགྱུར་ཉེན་ལ་བརྟེན། ཕྲུ་གུ་ངུ་ས་ཕ་མ་ཞེས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པའི་དགོངས་དོན་ལྟར་གསོལ་འདེབས་ཞུས་པར། ཐུགས་བརྩེ་གཟིགས་པ་ཆེན་པོས་བཀའ་ཡི་རིན་པོ་ཆེ་སྤྱི་བའི་གཙུག་རྒྱན་དུ་བཀའ་དྲིན་ཆེ་སྩལ་མཛད་པ་བཅས་ཀྱི་སྐོར། རྒྱ་ཆེའི་མི་མང་ལ་གསལ་བསྒྲགས་ཞུ་རྒྱུར། ཕྱི་ལོ་2021ཟླ་བ་9པའི་ཚེས་27ནས་29བར་ཉིན་གསུམ་རིང་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ལྔས་འབྲེལ་མཐུད་དུ་གོ་སྒྲིག་བྱས་པ་ལྟར། སྤྱི་འཐུས་གྲངས་44གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ནང་མོལ་ཚོགས་འདུ་ཞིག་འཚོགས་ཤིང་། ཚོགས་འདུའི་ནང་དཀའ་སེལ་ཐབས་ལམ་མི་འདྲ་བ་གྲངས་བརྒྱད་གཏན་འབེབས་ཀྱིས། ཐབས་ལམ་གང་ཡིན་ཡང་མཐའ་མའི་ཐག་གཅོད་བྱེད་སྟངས་ནས་བྱུང་ན་སྤྱི་མོས་དང་། མ་བྱུང་ན་གསང་བའི་འོས་བསྡུའི་ཐོག་ནས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐག་གཅོད་ངེས་པར་དུ་དགོས་པའི་གཏན་འབེབས་སྙན་ཞུ་ལྟར། ཐབས་ལམ་དོན་ཚན་1ནས་དྲུག་བར་དགོས་ངེས་ཀྱི་བརྒྱ་ཆ་མ་ལོངས་པར་བརྟེན། ཐབས་ལམ་དོན་ཚན་བདུན་པ། གཞིས་བྱེས་བོན་འབངས་ཡོངས་ཀྱི་མགོན་པོ་ཚེ་འདི་ཕྱི་གཉིས་ཀྱི་རེ་ལྟོས་ཉག་གཅིག་ཏུ་གྱུར་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པའི་དགོངས་དོན་ལྟར་གསོལ་འདེབས་སྐྱབས་འཇུག་ཞུ་རྒྱུ་སྤྱི་མོས་གཏན་འབེབས་བྱུང་བ་དང་། གུས་འབངས་སྤྱི་འཐུས་རྣམ་པས་མགོན་པོ་གང་ཉིད་ཀྱི་ཐུགས་རེ་དང་། རྒྱ་ཆེའི་མི་མང་གི་ཡིད་ཆེས་དང་རེ་བ་ཇི་བཞིན་མ་འགྲུབ་པར། སྙིང་ནས་མཐོལ་བཤགས་དང་འབྲེལ། བླང་དོར་བཀའ་སློབ་གང་གནང་ལ་ཡིད་གཉིས་ཐེ་ཚོམ་གང་ཡང་མེད་པར་ཤར་བསྐྱོད་ཞུ་རྒྱུའི་དམ་བཅའ་བརྟན་པོ་སྙིང་བཅངས་ཞུས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་འཕྲད་པའི་དཀའ་རྙོག་འདི་སེལ་བའི་ཐབས་གཞན་གཏན་ནས་མ་མཆིས་པས། མགོན་པོ་གང་ཉིད་ཀྱིས་ཇི་སྐད་བླང་དོར་བཀའ་སློབ་རིན་པོ་ཆེ་སྤྱི་བའི་གཙུག་རྒྱན་དུ་ཅི་ནས་ཀྱང་སྩོལ་གནང་ཡོང་བའི་སྐྱབས་འཇུག་ཕྱི་ལོ་2021ཟླ་བ་9པའི་ཚེས་29ཉིན་ཞུས་པར། ཕྱི་ཟླ་10པའི་ཚེས་6ཉིན་ཐུགས་བརྩེ་གཟིགས་པ་ཆེན་པོས་བཀའ་ཡི་རིན་པོ་ཆེ་སྤྱི་བའི་གཙུག་རྒྱན་དུ་བཀའ་དྲིན་ཆེ་སྩལ་བྱུང་བའི་ནང་དོན་སྙིང་བསྡུས་ལུང་འདྲེན། གནད་དོན་འདི་དག་གཞི་རྩར་བཟུང་སྐབས་ད་ལམ་གྱི་རྙོག་འཛིང་འདི་ཡི་སྐོར་ངོས་ལ་རེ་སྐུལ་བྱ་རྒྱུར། བཅའ་ཁྲིམས་དོན་ཚན་དང་པོའི་ཁྱབ་ཁོངས་སུ་ཡོད་མེད་ཐེ་ཚོམ་དང་། གལ་ཏེ་ངོས་ནས་ལམ་སྟོན་བྱེད་དབང་དུ་བཏང་རུང་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་བ་ཞིག་བྱེད་ཐབས་མེད་པར་དངོས་དོན་རེད། ངོས་ཀྱི་བསམ་ཚུལ་འདི་དག་བར་སྐོར་མང་ཚོགས་སུ་ལན་མང་བརྗོད་ཟིན་པས་མ་ཤེས་པ་མེད་རེ་ཡིན་མོད། ད་དུང་ངོས་ལ་ལམ་སྟོན་ཁ་གསལ་དགོས་པའི་རེ་འདུན་ཡོད་ན་གཤམ་གསལ། དང་པོ། སྐབས་17པའི་གྲོས་ཚོགས་ཆེད་དབུས་འོས་བསྡུ་ལས་ཁང་གིས་ཁྲིམས་མཐུན་འོས་བསྡུ་བྱས་ཏེ། ཁོངས་སོ་སོའི་སྤྱི་འཐུས་འོས་ཐོན་པར་གསལ་བསྒྲགས་ཟིན་པ་ཚང་མས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ། གཉིས་པ། དེ་ལྟར་མ་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གང་མྱུར་ལོངས་ཆེད་འོས་བསྡུ་ལས་ཁུངས་ནས་བཅའ་ཁྲིམས་གཞིར་བཟུང་བྱེད་སྒོ་གང་ཡོད་ལག་བསྟར་བྱ་རྒྱུ་བཅས་ཡིད་འཇགས་གྱིས། ལུང་འདྲེན་རྫོགས་པ་ཡིན། ཞེས་ཞུས་པ་ལྟར་དོན་ཚན་དང་པོའི་དགོངས་དོན་ཤར་བསྐྱོད་བྱ་རྒྱུར་སྤྱི་མོས་བྱུང་བ་བཞིན། འབྲེལ་ཡོད་ཚོགས་དྲུང་ལས་ཁུངས་སུ་ལས་རིམ་ཆ་སྒྲིག་ཡོང་བའི་བཀོད་མངགས་ཞུས་ཡོད། གནད་དོན་འདི་ཉིད་ཐག་གཅོད་གཙང་མར་བྱུང་ཟིན་པར་བརྟེན། སླད་ཕྱིན་རྒྱ་ཆེའི་མི་མང་གི་ངོས་ནས་ཀྱང་དེ་ལུགས་ངོས་འཛིན་གྱིས་མ་འོངས་པར་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དགོས་པའི་གསར་འགོད་གསལ་བསྒྲགས་སུ། སྐབས་17པའི་སྤྱི་འཐུས་འོས་ཐོན་པ་45ཐུན་མོང་གི་ནང་མོལ་ཚོགས་ཐོག་ནས་ཕྱི་ལོ་2021ཟླ་བ་10པའི་ཚེས་7ལ། ད་ལྟ་འདིར་ད་ང་ཚོ་ད་ལྟ་གོང་དུ་ཚོགས་དྲུང་ལས་ཁུངས་ལ་བཀོད་མངགས་ཞུས་ཡིན་གསུངས་འདུག་བ། ཚོགས་དྲུང་ལས་ཁུངས་ལ་བཀོད་མངགས་ཞུས་ནས་ད་ལྟའི་ང་ཚོ་ཡིག་ཆུང་ནང་གསལ་བ་གཞིར་བཟུང་བྱས་པ་ཡིན་ན་སང་ཉིན་ཕྱི་ཚེས་8ལ་ཨ་ནི་བར་བརྒལ་ཚོགས་གཙོ་གིས་བཅའ་ཁྲིམས་དགོངས་དོན་དམ་འབུལ་བྱས། ཨ་ནི་བར་བརྒལ་ཚོགས་གཙོའི་ས་ནས་ཨ་ནི་སྤྱི་འཐུས་རྣམ་པ་འདེམས་ཐོན་སྤྱི་འཐུས་རྣམ་པ་ཡོངས་རྫོགས་ཀྱིས་དམ་འབུལ་ཞུ་ཡ་དང་། ཨ་ནི་དེའི་རྗེས་ལ་འོས་བསྡུ་ལས་ཁང་གི་ཚོགས་གཙོ་ཚོགས་གཞོན་འོས་བསྡུ་བྱེད་ཡ་དང་དེ་འདྲས་ཀྱི་ད་ཁུངས་སོ་སོ་འབྲེལ་བ་བྱས་ནས་སྙན་སེང་ཞུ་རོགས་གྱིས་ཟེར་ནས་དེ་ཁུངས་ཁྱབ་བྱས་ཡོད་རེད། ནི་དེ་ཡིན་དུས་གཞུང་འབྲེལ་གྱི་ཐོག་ནས་ད་ལས་རིམ་སྒྲིག་ཡོང་དགོས་རེད། ལགས་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ། དེ་སྲིད་འཛིན་ཕུན་ཚོགས་ལགས་ད་ཁོ་ཚོ་ད་ལྟ་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པའི་ངོས་ནས་ཅིག་ད་ འདས་པའི་ཉིན་གྲངས་ཁ་ཤས་ནང་ལོགས་ཅིག་ནང་ཁུལ་གྱི་བཞུགས་མོལ་ཚོགས་འདུ་དེ་གོ་སྒྲིག་གནང་ཡ་རེད། ད་ནང་བཞིན་ད་དཔལ་འབྱོར་དང་གང་ཅིའི་ཐོག་ནས་ཆ་ཚང་ཞིག་གནང་ཡོང་དུས་ཙམ་པ། ད་དེ་རིང་གི་ད་ཅིག་གྲུབ་འབྲས་འདྲ་བོ་དེ་ལ་རྣམ་པ་ཚོས་རེ་བ་མཐོན་པོ་ནང་བཞིན་བྱུང་སོང་བས། རེ་བ་གནང་བ་ནང་བཞིན། ལགས་རེད། ད་དེ་རིང་རྣམ་པ་ཚོ་གསར་འགོད་གསལ་བསྒྲགས་དེ་གཟིགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་རའི་ངོས་ནས་བསམ་བློ་བཏང་བ་ཡིན་ན་གྲུབ་འབྲས་ཐོན་པ་ཅིག་བྱུང་སོང་། དཀའ་ལས་བརྒྱབ་པ་དེ་གོ་ཆོད་པོ་བྱུང་བ། ད་ང་ཚོ་ད་ལྟ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་འདི་གས་ཀྱི་ད་འགྲོ་སོང་དང་འདི་ཚོ་ང་ཚོ་གལ་ཆེན་པོ་བརྩི་གི་མེད། དྲང་པོ་ཞུས་པ་ཡིན་ན་དོན་དག་འདི་སྒྲུབ་ཡས་དེ་གལ་ཆེ་བརྩི་གི་ཡོད་བ། དེ་ཡིན་དུས་ཙམ་པ་ད་ལྟ་ཛ་དྲག་གི་གནས་སྟངས་འདིའི་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་ནང་བཞིན་བྱས་བྱས་ལ་ཡ། ད་ཁྲིམས་མཐུན་གྱི་ཐོག་ནས་ལམ་ཁ་ལ་འགྲོ་ཡས་ལ་ཡ་ཚང་མས་ངོས་བཞེས་གནང་སོང་། ངོས་བཞེས་གནང་པ་དེ་ད་སྤྱི་མོས་རང་རེད། དེ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱིས་ཡག་པོ་ཞིག་བྱུང་སོང་བསམ་པ་ཞིག་ཡོང་གི་འདུག་ད་ག་ནང་བཞིན་ད་ང་ཚོ་གྲོས་ཚོགས་ལས་རིམ་འགྲོ་ཡས་རེད། དེ་ཡིན་དུས་ཙམ་པ་ལ་ཡ་སྐབས་17པའི་གི་གྲོས་ཚོགས་ཟེར་ནས་རེད་བ། ད་ག་ནང་བཞིན་གྱི་མང་གཙོའི་ཀ་བ། གྲོས་ཚོགས་ཀྱི་ཀ་བ་དེ་ད་ཧྲ་ཐག་ཐག་ཅིག་རང་འཇགས་སུ་ཡོང་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་མང་ཚོགས་ནང་ལོགས་ལ་ཡ་ཅིག་གི་དངངས་སྐྲག་དང་ཅིག་ཞེད་སྣང་གནང་བསྡད་ཡོད་རེད་བ། དེ་འདྲ་ཁྱོན་ནས་གནང་དགོས་ཀྱི་མེད། ང་འདྲ་བོ་ཡིན་སོང་ན་ལས་དམིགས་བསལ་ཐག་རིང་པོ་ཅིག་ནས། ཐག་རིང་པོ་ད་ཐག་རིང་པོ་ཕེབས་ཀྱི་ཡོད་རེད་བ། ཡིན་ནའི་ལས་ཆོག་མཆན་རག་མ་རག་དཀའ་ངལ་མང་པོ་ཅིག་འོག་ནས་ཡོང་པ་ཡིན་དུས་ལས་ཡོང་གོ་ཆོད་པ་ཅིག་དང་། ད་ཕར་ལོག་ཐུབ་མིན་ལ་མ་ལྟོས་པའི་གི་འདོད་བློ་ཁེངས་པ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་དཀའ་ལས་བརྒྱབ་ཐུབ་པ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་ངོས་ནས་ཐུགས་ཡག་པོ་ཞེ་པོ་ཞིག་ཕེབས་པ་ནང་བཞིན་ཚང་མས་ཧུར་ཐག་པ་ཐག་བྱས་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་དེ་རིང་གི་དེ་ཐག་གཅོད་དེ་དང་བཀའ་ཡིག་དང་དེ་འབྲེལ་ནས་ད་ཅིག་མང་ཚོགས་ངོས་ལ་ཅིག་རེ་བ་འདྲ་བོ་ཅིག་ཡོད་དམ། མང་ཚོགས་ལ་རེ་བ་འདྲ་བོ་ག་རེ་གནང་གི་ཡོད་ན། རེད། ད་མང་ཚོགས་ནང་ལོགས་ལ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་ལབ་ན། བར་སྐབས་ཅིག་ལ་ང་ཚོ་གླེང་སློང་མང་པོ་བྱུང་གི་རེད་པ། གླེང་སློང་ཡོང་ཆོག་གི་རེད། ད་མང་གཙོའི་གི་འགྲོ་སྟངས་ནང་ལོགས་ལ་བཤད་རེས་བརྩི་ཆོག་གི་རེད། ཉན་རེས་བརྩི་ཆོག་གི་རེད། ད་གནས་ཚུལ་ག་ལ་གང་འཚམ་འཇམ་ཚར་བ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་པ་དེ་གཏན་འཁེལ་རེད། དེ་ཡིན་དུས་ཙམ་པ་མང་ཚོགས་ནང་ལོགས་ལ་ད་བསམ་ཚུལ་འདྲ་མ་འདྲ་ད་བཤད་བསྡད་པ་ཡིན་ནའི་ལས་བཤད་མཁན་གྱི་ད་ག་རེ་འདོད་པ་མ་ཁེངས་ནས་བཤད་ཀྱི་ཡོད་ན་བསམ་ཡའི་གནས་ཚུལ་ཅིག་ཆགས་ཀྱི་རེད་མ་གཏོགས། ད་གྲོས་ཚོགས་ཚོགས་ཐུབ་པའི་གནས་སྟངས་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྩི་གི་ཡིན་ཅེས་ཚང་མས་ཡོངས་གྲགས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ག་ནང་བཞིན་གྱི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་45འདི་གས་ཀྱིས་ངོས་ལེན་བྱས་པ་ནང་བཞིན་མང་ཚོགས་ཀྱིས་འདི་ངོས་ལེན་བྱེད་ཅིག་འགྲོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ག་རང་སྒང་ལ་གནས་ཐུབ་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོས་ད་བཞུགས་མོལ་ཚོགས་འདུ་གནང་རེད། ཉི་མ་གསུམ་ལྷག་ཞིག་ནི་སྒང་ནས་བཀའ་ཡིག་ཅིག་ཕེབས་ཚར་དུས་ཙམ་པ་ད་ད་ལྟའི་གྲུབ་འབྲས་དེ་ལ་ཁོང་རང་གི་སེམས་ཚོར་ལབ་ན་རེད། ཐུགས་ཚོར་ག་འདྲས་འདྲ་བྱུང་ཡོད་ན། རེད་ལགས་རེད། ད་ད་ལྟ་ང་ཚོ་དེ་ནང་མོལ་ཚོགས་འདུ་ཉི་མ་གཉིས་དེ་ཕྱེད་ཀ་ཙམ་ཞིག་འདུག་གནང་བ་རེད། ནང་མོལ་ཚོགས་འདུ་ནང་དུ་ད་གཙོ་བོ་ནི་མང་ཆེ་རྒྱ་ཆེ་མང་ཚོགས་མཁྱེན་གྱི་ཡོད་རེད། ང་ཚོས་ད་ལྟའི་བར་དུ་བར་སྐབས་དཀའ་ངལ་ཞིག་འཕྲད་པ་རེད། ད་ང་རང་སྒེར་གྱི་ངོས་ནས་བསམ་ཚུལ་དང་འདི་བྱས་པ་ཡིན་ན་ཅིག་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་མང་གཙོའི་ལམ་ལུགས་ཀྱི་ཐོག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་ནས་ཡ་ད་བསམ་བློ་འདྲ་མི་འདྲ་མང་པོ་ཡོང་གི་རེད། ཨ་ནི་དེའི་ཐོག་ལ་ཡ་བགྲོ་གླེང་བྱས་ཕར་ཚུར་སྦྱང་བཤད་བྱེད་ཡག་གི་གོ་སྐབས་ཅིག་རག་པ་རེད་བསམ་གྱི་འདུག་དེ་ནས་བྱས་བྱས་ནས་ཡིན་ན་ཡང་ད་ལྟ་ང་ཚོ་ཉི་མ་གཉིས་དང་ཕྱེད་ཀའི་ནང་ལ་ཡ་ང་རང་ཚོའི་ངོས་ནས་ཐག་གཅོད་བྱས་པ་ཅིག་གི་ནུས་པ་དེ་གས་སླེབས་ཡོད་མ་རེད་དེ། ཡིན་ན་ཡང་ཡག་ཤོས་ཅིག་ལ་ག་རེ་བྱུང་ཟེར་ན། གང་གས་ཀྱིས་ཨ་ནི་ཅིག་ད་ང་ཚོའི་གི་ད་ག་ལ་ཕྲུ་གུ་ངུ་ས་ཕ་མའི་བཟོ་དཔེ་རང་རེད། ད་ག་ནང་བཞིན་ང་ཚོ་རྒྱལ་བ་དོན་གྱི་བདག་པོ་དེ་ལས་ལྷག་ཅིག་ད་ང་ཚོ་ལ་ཞུ་ས་གས་ཡོད་མ་རེད། དེ་ཡང་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་སྤྱི་དོན་ལེའུ་དང་པོའི་གི་ནང་གསེས་དོན་ཚན་གཉིས་པའི་གི་དགོངས་དོན་བྱས་བྱས་ནས་ཡ་སྙན་སེང་ཞུས་པ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་བཀའ་མར་ལ་ཡ་སྙན་སེང་མ་ཞུས་པར་བཀའ་གནང་བ་ཤག་དེ་འདྲ་སྐད་མ་རེད་བ། ང་ཚོས་ཡ་སྙན་སེང་ཞུས། ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ང་ཚོས་དེ་ད་ལྟ་འདུག་སེ་བྱས་སོང་། དགོངས་འགལ་བྱུང་བ་དེ་ལ་ང་ཚོ་ཐུགས་བདེན་དགོངས་དག་ཐུགས་བདེན་ཞུ་ཡ་དང་ཆབས་ཅིག་ལམ་སྟོན་བཀའ་སློབ་གནང་རོགས་གནང་ཟེར་བྱས་ནས་འདི་ཞུས་པ་རེད། འདི་ཞུས་པ་ནང་བཞིན་བྱས་བྱས་ལམ་སྟོན་བཀའ་སློབ་དེ་རིང་ད་གཙོ་བོ་དེ་ད་གང་ལྟར་འགྲེལ་བཤད་ཅིག་ཡོད་རེད་དེ། ཡིན་ན་དོན་ཚན་གཉིས་ཐོག་ལ་འདུག་བྱས་བསྡད་ཡོད་རེད། དེ་དུས་ཙམ་ནས་ཡ་ད་ངའི་བསམ་ཚུལ་བྱས་པ་ཡིན་ན། ང་ཚོའི་ནང་ལ་ཡ་ཅིག་དགོངས་པ་མཐུན་མ་མཐུན་དེ་འདྲ་ཡོང་གི་རེད། ཁོ་ཆོས་ཉིད་རང་རེད། ཡིན་ན་ཡང་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལམ་སྟོན་བཀའ་སློབ་གནང་བ་དེ་ཐོག་ལ་ཚང་མས་ཀྱི་མགྲིན་དབྱངས་གཅིག་གྱུར་ཐོག་ནས་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ། ང་ཚོའི་བོད་པའི་གི་ནུས་པའི་གི་ཆིག་སྒྲིལ་གྱི་ནུས་པ་དེ་དང་རྒྱལ་བ་རིན་པོ་ཆེ་ང་ཚོ་གི་འདི་ཕྱི་གཉིས་ཀྱི་དབུ་ཁྲིད་ཡིན་པ་གི་མཚོན་རྟགས་ཡག་ཤོས་དེ་སྟོན་པ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་རྒྱ་ཆེ་མང་ཚོགས་ཡིན་ནས་དངོས་གནས་དྲང་གནས་ད་བློ་བདེ་དུ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ལྷག་པར་དུ་གལ་ཆེ་ཤོས་དེ་ང་ཚོ་བོད་ནང་ཡོད་པའི་གི་གཞིས་བྱེས་བོད་མི་འདི་ཚོ་ཡིན་པ་ཡིན་ནས་དངོས་གནས་དྲང་གནས་ད་ཅིག་ད་རྒྱལ་བ་དོན་གྱི་བདག་པོ་དེ་བཞུགས་ཡོད་པ་ཡིན་ན་ང་ཚོ་ག་རེ་ཡིན་ནས་དཀའ་ངལ་མེད་པ་ཅིག་དེ་དཀའ་ངལ་སེལ་ཐུབ་ཡ་ཅིག་གི་ལས་འདུག་བ་བསམ་བསམ་འདྲ་ཅིག་གཅིག་དེ་རེད། གཉིས་ལས་ང་ཚོ་གང་ག་སྤྱི་མོས་ཐོག་ནས་གནང་ཐུབ་ཡ་དེ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ཀྱི་འདི་ཞིག་བསྟན་དགོས་རེད། བརྡ་ལན་ཡག་པོ་ཅིག་རྒྱལ་སྤྱིའི་ནང་ལ་བརྡ་ལན་འགྲོ་གི་རེད། བོད་ནང་ལ་བརྡ་ལན་འགྲོ་གི་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ང་ཚོས་བརྡ་ལན་ངེས་ཅན་ཅིག་བཏང་ཐུབ་རེད་བསམ་བསམ། ང་འདྲ་པོ་ཅིག་ང་དེ་དྲན་བསྡད་མཁན་ཅིག་ཡིན། འོ་དེ་འདྲ་ཞུ་ཡ་འདུག་བྱས་ན། ༸གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ནས་བཀའ་ཡིག་མར་ཕེབས་ཚར་ནས་ད་རྣམ་པ་ཚོས་ད་ལྟ་གྲུབ་འབྲས་འགྲོ་ད་དཀའ་རྙོག་འགྲོ་སེལ་ཚར་བ་རེད་ཞུ་བ། དེ་ས་སྐུ་ངོ་ལགས་ཀྱིས་ཅིག་ཐུགས་རེ་གནང་བ་ནང་བཞིན་གྲུབ་སོང་བས། དེ་ལ་ཅིག་སེམས་ཚོར་འདྲ་ག་འདྲ་འདྲ་ཐུགས་ཚོར་འདྲ་ཅིག་མི་མང་ལ་ཅིག་ནང་ཁྱེད་རང་སྒེར་ངོས་ནས་ཅིག་རེ་སྐུལ་འདྲ་ཞུ་ཡ་འདྲ་དེ་འདྲ་ཡོད་ན་དེ། ད་གཙོ་བོ་ད་ང་ཚོ་འདིར་འཛོམས་ཡ་དེ་ད་ལྟ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཁག་ཁོང་ཚོ་བཞི་ལྔ་གིས་འབད་བརྩོན་གནང་བྱས་ང་རང་ཚོ་ནང་ལོགས་རང་ནས་དཀའ་ངལ་དེ་སེལ་ཐབས་བྱུང་ན་བསམ་རེད། ཡིན་ནའི་ང་ཚོའི་གི་ད་ཐེངས་མ་ཉི་མ་གཉིས་ཚོགས་འདུ་ཚུགས་བྱས་ནས་ང་ཚོ་བྱུང་ཡོད་མ་རེད་པ། མ་བྱུང་དུས་སྤྱི་མོས་ཐོག་ནས་ཡ་སྐྱབས་མགོན་རིན་པོ་ཆེ་སྐྱབས་འཇུག་ཞུ་ཡ་དེ་ང་ཚོ་ཚང་མས་གི་ད་སྤྱི་མོས་ཐོག་ནས་གཏན་ལ་ཕབ་རེད་པ། ཡ་ཞུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་ལ་ང་ཚོ་ཚང་མས་ཐེ་ཚོམ་བཅད་ཡོད་མ་རེད་བསམ་གི་འདུག་སུ་གང་བྱེད་ང་གཅིག་པོ་མ་རེད། སྤྱི་འཐུས་ཚང་མས་གི་རེད་པ། ཨ་ནི་100%ཤར་བསྐྱོད་གནང་ཡ་གི་རེད་པ། དེ་ལ་ང་བློ་ཕམ་ད་ནི་རྩ་བ་ཉིད་ནས་མེད། སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྩིས་ནས་དངོས་གནས་ཁོ་རང་ཐུགས་རྒྱ་ཆེན་པོ་བཞེས་ནས་ཏན་ཏན་གནང་ཡོང་གི་རེད་བསམ་གི་འདུག་རེད་པ། དེ་ཡིན་དུས་དེ་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན་རེད་པ། ད་མི་མང་ལ་ཞུ་ཡ་ལ། ད་མི་ང་ཚོས་ཐག་གཅོད་ཅིག་གནང་ཚར་རེད། སྤྱི་འཐུས་45ཚང་མས་ཀྱི་འདི་སྒང་ལ་ཤར་བསྐྱོད་གནང་ཡ་རེད་པ། ཨ་ནི་མི་མང་གི་ཐོག་ནས་ཀྱི་ད་བསམ་ཚུལ་འདི་འདྲ་ཡང་འདྲ་མ་འདྲ་འདི་འདྲ་མ་གནང་བྱས་རེད་པ། ད་ཚང་མས་ཀྱི་འགན་འདི་རེད་བསམ་གི་འདུག་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ད་གང་ཅིའི་ཐོག་ནས་རེད་པ། ཚང་མས་ཀྱི་ད་འདི་ཡག་པོ་བྱུང་ཤག་བསམ་ནས་ད་ཅིག་ང་རང་ཚོ་ད་མཐའ་མ་བབས་ས་ཅིག་ལ་ང་ཚོ་ཅིག་སླེབས་ཡོད་རེད་པ། ས་ཆ་ཅིག་ལ་ང་ཚོ་གྲོས་ཚོགས་ཀྱི་ཚུགས་ཐུབ་ཡ་ད་ཚང་མ་ཡག་པོ་བྱུང་སོང་བསམ་གི་འདུག་ལགས།